འདྲའི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། བོད་རྒྱལ་ལོ། བོད་རྒྱལ་ལོ། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་ཨ་རི་ནིའུ་ཡོག་གྲོང་ཁྱེར་ནང་གི་མང་ཚོགས་འདུ་འཛོམས་ཆེ་བའི་ས་ཚིགས་ཇེག་སན་ཧའེ་ཊི་ལ་རེས་གཟའ་ལྷག་པ་ནམ་ཡིན་ལ་བོད་དོན་དྲིལ་བསྒྲགས་གནང་མཁན་གྱི་ལས་འགུལ་བ་ཚེ་རིང་འབྲོང་བཞི་ལགས་རེད། ད་ངའི་མིང་ལ་ཚེ་རིང་འབྲོང་བཞི་ལབ་ཀྱི་ཡོད་རེད་བ། ཚེ་རིང་འབྲོང་བཞི། ང་བོད་ཀྱི་འབྲོང་བཞི་ཟེར་ན་འབྲོང་པའི་གཞིས་ཀ། ང་ཚོ་ཟངས་དཀར་ཕ་ལྷའི་གཞིས་ཀ་རེད། དེ་ནས་ངའི་པཱ་ལགས་ནང་དུ་འཁྲུངས་དེ་བྱས། ཨ་ནི་ང་ཚོ་ག་ལེ་ག་ལེ་བྱས་ནས་59ལ་བོད་ཤོར་ཚུར་ཡོང་ཡོད་ནས་ཨ་རི་ཚུར་སླེབས་པ་རེད། ཨ་རི་སླེབས་ནས་བོད་ཀྱི་བོ་སི་ཊོན་ནང་བསྡད་ཀྱི་ཡོད། བོ་སི་ཊོན་ནང་མི་གང་ག་ང་ཚོ་བོ་སི་ཊོན་ནང་ལ། ཧར་ཝརཌ་ཡུ་ནི་ཝར་སི་ཊི་བྱས་ནས་སློབ་གྲྭ་མཐོ་པོ་དེ་ནང་རྒྱ་མིའི་སློབ་གྲྭ་ད་ནི་ཕྱི་རྒྱལ་སློབ་གྲྭ་འུ་མི་ཚང་རྒྱུ་ཆེ་པོ་དེ་ད་སློབ་སྦྱོང་སློབ་གྲྭ་ཡག་པོ་ཞིག་ཡིན་དུས་ད་ནི་འདིའི་སྒོ་རྩ་འདིར་ལྷོ་ཕྱོགས་འདིར་ང་ཚོ་བྱས་ནས་བོད་པའི་ང་ཚོ་བོད་སྤྱི་པའི་ཐོག་ལ་ང་ཚོ་དགོང་དག་རྟག་པར་ཆུ་ཚོད་5པ་ནས་བྱས་རྗེས་དགོང་དག་ཆུ་ཚོད་8པ་9པ་དེ་འདུག་བྱས་ནས་བོད་པ་མང་པོ་འཛོམས་ནས་བོད་མི་ཕེབས་མཁན་མང་པོ་ཡོད་རེད། ང་ཚོ་བོད་པ་བྱས་ནས་ང་ཚོ་འདུག་བྱས་ནས་ལོ་མང་པོ་འདུག་བྱས་ག་རེ་ག་རེ་བྱས་པར་དགོང་དག་རྟག་པར་ཉི་མ་རྟག་པར་བྱས་དེར་ཨ་ནི་འདི་ནས་འདུག་བྱས་བྱས་བྱས་ཏེ་ཕར་བྱས། 2008ལོ་ནས་བོད་ནང་ལ་བའི་ཟིང་འཁྲུག་ཆེན་པོ་བྱུང་བའི་གཞུག་ལ། ཨ་ནི་ང་ཚོ་འདི་ནས་ཚུར་ང་ཚོ་ད་ཕེབས་ཅིག་བྱེད་དགོས་འདུག་ང་ཚོ་བྱེད་འདུག་བསྡད་འགྲིག་གི་མི་འདུག་བྱས། ཨ་ནི་འདི་ནས་2008ནས་ང་ཚོ་བ་གའི་འགོ་ཚུགས་བྱས་རོགས་བྱས་ཚེ་རྒྱུན་རིང་པོ་ཅིག་ང་ཚོ་འདུག་རྟག་པར་རེ་ཞོགས་ད་ཧོ་བ་སི་ཀོ་ནང་ལ་འཛོམས། བོད་པ་མང་པོ་ཕེབས་ཡོད། བོད་པ་མང་པོ་ཡོང་། ཕྲུ་གུ་ལོ་གཞོན་པ་དེ་ཚོ་ང་ཚོ་བ་འདི་ནི་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་དར་རྒྱལ་གླུ་བཏང་། ཨ་ནི་མི་མང་ལ་གླུ་བཏང་། ཨ་ནི་དེ་ནས་ཁ་འདོན་བྱས་འདུག་སྐྱབས་འགྲོ་ནས་བྱས་བྱས་པ་འདུག་བྱས་འདུག་ཟེར་ང་ཚོ་ཡང་རྟག་པར་འདུག་བསྡད་ཡོད་རེད། དགོང་དག་ཆུ་ཚོད་2། ཁོང་རྣམ་པའི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེའི་བརྒྱུད་རིམ་ཁྲོད། བར་སྐབས་ཤིག་ནས་ལས་འགུལ་བ་ཇེ་ཉུང་དུ་སོང་ནའང་། ཁོང་གིས་རེས་གཟའ་ལྷག་པ་ནམ་ཡིན་ལ་བོད་དོན་ལས་འགུལ་སྤེལ་རྒྱུའི་ཆོད་སེམས་བརྟན་པོ་བཅངས་པ་དེ་ལྟར་ཡང་། ལོ་ཤས་ཀྱི་རིང་ལ་ཁོང་དྲན་ནད་ཀྱི་སྙུང་གཞིས་ཟིན་ནས་ལས་འགུལ་སྤེལ་ཐུབ་མེད་ནའང་། ནམ་ཞིག་དྲག་སྐྱེད་བྱུང་མཚམས་སུ་མུ་མཐུད་བོད་དོན་དྲིལ་བསྒྲགས་གནང་མུས་ཡིན་པ་རེད། སྨན་ཁང་ནང་བསྡད་དུས་ད་ནི་ཨ་ནི་ག་ཚོད་ནས་དྲག་སྐྱེད་རབ་བྱུང་བྱས་ནས་ཡང་སྨན་ངའི་གི་ཀེན་སར་ན་ཚ་དེ་ཡག་པོ་རུ་དྲག་དྲག་བྱས། ང་བ་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཕྱིན། སྐྱབས་མགོན་རིན་པོ་ཆེ་མཇལ་ཁ་དུས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་འདྲའི་ཐོག་གི་སྐྱབས་མགོན་རིན་པོ་ཆེ་ངས་སྔ་མ་ནས་མཇལ་མྱོང་། ང་ཚོ་ཟངས་དཀར་གོང་འོག་བྱས་ཕ་ལ་ནོར་བུ་གླིང་ག་བསྡད་དུས་ནས་ཆུང་ཆུང་སྒང་ནས་མཇལ་མྱོང་། འདི་འདྲ་སོང་སྟེ་ཨ་ནི་འདུག་ཟེར་ལོ་རྒྱུས་དྲིས་དུས་ད་ནི་ང་ཐུགས་མཉེས་པོ་གནང་། བྱམས་པོ་གནང་། ཡག་པོ་གནང་། ཨོ་ཡོང་ཨོ་ཡོང་དྲག་གི་རེད་བཀའ་གནང་། མི་དྲག་དྲག་ཨ་ནི་དྲག་འདུག་ཟེར་ང་འདུག་ཟེར་འདུག་ཟེར། ཨ་ནི་དེ་ནས་ད་ཚུར་ཡོང་ནས་ངེད་རའི་ལས་ཀ་མུ་མཐུད་བྱེད་དེ་ལྷ་ཁང་འདི་བྱེད་ཡག་དེ་རྟག་པར་བྱེད་ཀྱི་ཡོད། ད་ལྟ་འཛམ་བུ་གླིང་ནང་ལ་བོད་པའི་གནས་ཚུལ་མ་ཤེས་པ་དང་ཤེས་པ་མ་ཤེས་པ་དང་མ་ཤེས་བྱས་ན་མ་ཤེས་མང་ཡོད་འདུག་གང་ཡིན་ཟེར་ན་ད་འདི་རུ་བསྡད་དུས་དེ་ནས་རྟག་པར་རེད། མི་འདི་ད་ཆ་དེ་སུའི་རེད། འདི་ག་རེ་རེད། ག་འདྲ་རེད་ཟེར་སྐོར་མི་སྐོར་སྐད་འདི་སྐད་ཤེས་མཁན་མང་པོ་ཡོང་གི་ཡིན་ནའི་སེམས་ཤུགས་དང་ང་ཚོ་རྒྱབ་སྐྱོར་བྱེད་མཁན་ནི་དཔེ་མི་སྲིད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན། ང་ཚོ་ལ་བོད་པའི་བོད་པ་ལ་རོགས་པ་བྱེད་མཁན་འཛམ་བུ་གླིང་ནང་ཞེ་དྲག་འདུག་དེ་འདྲ་སོང་ཙང་ད་ང་རང་གིས་ད་དེ་མུ་མཐུད་བྱས་པ་ཡིན་ན་ལོ་གཞོན་པ་ཚོ་ལ་འདུག་ཅིག་བལྟས་ཏེ་སེམས་ཤུགས་སྐྱེ་བ་ཡ་དེ་སེམས་ཤུགས་སྐྱེ་གི་འདུག་དེ་བ་སྤུ་གུ་ཆུང་ཆུང་ཡིན་དུས་ད་སྙིང་རྗེ་དཔེ་དགའ་པོ་བྱེད་ཀྱི་འདུག་སྙིང་རྗེ། པཱ་ལགས་ཟེར་ནས་ང་ཚ་ཡོང་མཉམ་པོ་པར་རྒྱབ་འདི་བྱས། དེ་ཚོ་ཁོང་ཚོ་ལ་ངས་བསླབ་བྱ་ད་ག་རང་རྒྱབ་ཡོད། ཨེ་འདྲ་ཨེ་འདྲ་རེད། ད་ང་འདི་བྱེད་དགོས་ཨེ་འདྲ་བྱེད་ཀྱི་ཡོད་རེད། ང་ཚོ་བོད་ལ་ནི་རྒྱ་མི་དེ་བོད་རྒྱ་མིས་འཕྲོག་རེད། བོད་རྒྱལ་ཁབ་ང་ཚོ་བོད་རང་གི་རང་བོད་རང་དབང་གཙང་མ་རྒྱལ་ཁབ་རེད། དེ་སུ་གང་གིས་འཕྲོག་ཐུབ་ཀྱི་མ་རེད། རྒྱལ་ཁབ་མེད་ན་ང་ཚོ་ཚར་རེད། ང་ཚོ་རྒྱལ་ཁབ་ཡིན་གཅིག་མིན་གཅིག་ག་འདྲ་བྱས་བྱ་དགོས་ཡིན་ན་ཐབས་ཤེས་བྱས་སོ་སོའི་ལུང་པ་དེ་སོ་སོ་རང་རག་ཐུབ་བྱེད་ཡག་གི་ཐབས་ཤེས་དེ་ད་ལྟའི་མི་རབས་དེ་ལ་མ་རག་ན་མི་རབས་རྗེས་མ་རག་ཐུབ་ཡག་ང་ཚོ་བྱེད་དགོས་རེད། དེ་བྱེད་པ་བྱེད་པ་ལ་ང་ཚོ་གི་འཐབ་རྩོད་བྱེད་ཡག་དེ་བས་མུ་མཐུད་བྱེད་མ་ཐུབ་ཡིན་ན་ཨ་ནི་འདུག་སེ་གཞུག་རྫོགས་འགྲོ་གི་རེད། ཚེ་རིང་འབྲོང་བཞི་ལགས་ཀྱིས་རེས་གཟའ་ལྷག་པ་ནམ་ཡིན་ལ་སྤེལ་བཞིན་པའི་བོད་དོན་ལས་འགུལ་དེའི་དགོས་འདུན་གང་ཡིན་སྐོར་ལ་ངོ་སྤྲོད་དེ་ལྟར་གནང་སོང་། རྒྱ་མི་གིས་བོད་ནང་ལ་ག་རེ་བྱས་པ་དེ་གས་དང་ང་ཚོ་རྒྱ་དེ་མ་ཆ་ཆ་དེ་China out of Tibet. Tibet is not part of China. ཨ་ནི་His long live His Holiness Dalai Lama. གང་ཡིན་ཟེར་ན་འདི་བས་དེ་འཛམ་བུ་གླིང་ལ་དྲིལ་བསྒྲགས་བྱ་ཆེད་དུ་ཡིན་རེད་བ། ཨ་ནི་ལྷ་ཁང་བྱེད་ཀྱི་ཡོད་རེད། ལྷ་ཁང་དེ་ག་ལ་ཨ་ནི་ད་དུང་གལ་ཆེ་ཤོས་དེ་ལ་གང་ཟེར་ན་རྒྱ་མི་དེ་གུང་ཁྲན་དེ་ལ་ཐོབ་ཐང་ཡོད་མ་རེད། བོད་དེ་བོད་མིའི་རེད། རྒྱ་མི་བོད་ནས་ཕར་རྒྱུགས་ཟེར་ཏེ་Tibet for Tibetan, China out of Tibet. ཨ་ནི་བོད་ལ་རྒྱ་མིར་ཐོབ་ཐང་ཡོད་མ་རེད། ཁོ་མ་ཐོབ་ཐང་མེད་པ་དེ་གང་བྱས། ཁོ་རང་ཚོ་ལ་རྔམ་བརྗིད་མ་བྱེད་དོན་རྒྱུ་རེད་མ་གཞི། འདི་ཁོ་རང་ཚོ་ལ་བདག་གི་ཡོད་མ་རེད། སོ་སོ་ཉོས་པའི་ཅ་ལག་དེ་འདི་སོ་སོ་ལ་བདག་གི་རེད་མ་གཞི། འདི་རྐུ་མ་རྒྱག་ཡིན་ན་རྐུ་མ་དེ་ཡིན་མིན་ཞུས། གང་བྱས་བྱས་ནས་ཐབས་ཤེས་བྱས་ནས་ཐབས་ཤེས་ཡོད་རེད་ཟེར་འདི་ཡིན། ཚེ་རིང་འབྲོང་བཞི་ལགས་ཀྱིས་བོད་མི་ཚོ་མཐུན་སྒྲིལ་རྡོག་པོ་གཅིག་ཏུ་སྒྲིལ་བའི་ཐོག་ནས་ མི་རབས་གཞོན་པ་གསོ་སྐྱོང་བྱས་ཏེ་བོད་དོན་འཐབ་རྩོད་དེ་ཡར་ལངས་རྒྱུའི་དུས་ལ་སླེབས་ཡོད་པ་གསུངས་ཀྱི་འདུག། ཡིན་དུས་ད་ང་ཚོ་ལ་ནི་ད་ལྟ་སོ་སོའི་ལུང་པ་གོ་ནི་བས་དངོས་གནས་བྱེད་དུས་རྒྱ་མི་ལ་ནི་ཕ་ག་ཡར་རྒྱས་བཏང་ནས་ལམ་ཁོ་རང་དགོས་ཡག་ལམ་ཁ་བཟོས། རི་ལིའི་ལམ་ཁ་བཟོས། མོ་ཊའི་ལམ་ཁ་བཟོས། གནམ་གྲུ་ཐང་བཟོས། གང་བྱས་ང་ཚོ་བོད་པ་དེ་བོད་དེ་བས་དངོས་གནས་ད་ནི་རྒྱ་མི་རང་ཕར་དྲག་ཡག་དང་བོད་ཀྱི་མི་རིགས་ནི་མན་ཆད་ནས་ད་དེ་རིང་སང་རྩ་མེད་བཟོ་ཡག་འདི་འདྲའི་ལས་ཀ་བྱེད་ཀྱི་ཡོད། དེ་བྱེད་དུས་ད་ནི་ང་ཚོ་བོད་རིགས་ཚོ་ཏོག་ཙམ་ད་བསམ་བློ་བཏང་ནས་ཨ་ལེ་ང་ཚོ་གང་ག་དངོས་གནས་དྲང་གནས་བྱས་ནས་རྒན་པ་ཚོ་ཤི་གི་ཤི་གི་གཞོན་པ་ཚོ་ཡར་སྐྱེ་གི་སྐྱེ་མི་རབས་གོ་ར་ཨེ་འདྲ་བྱས་བསྡད་ཀྱི་ཡོད་རེད། འདི་འདྲ་བསྡད་དུས་ད་ང་ཚོ་རང་ལ་མ་རག་ཡིན་ན་ང་ཚོ་བོད་མི་རིགས་དང་བོད་ཤ་ཁྲག་རྣག་དེ་ག་དེ་བོད་པ་ཡིན་དུས་ད་ནི་བོད་པ་དེ་མ་བརྗེད་བྱས་སོ་སོའི་ལུང་པ་དང་དེ་མ་བརྗེད་དེ་ག་དེའི་ཆེད་དུ་ད་གང་བྱས་ཅིག་བྱས་རན་ཡ། ད་ལོངས་ཡར་ལངས་དགོས་ཡ་དུས་ཚོད་སླེབས་ཀྱི་འདུག་བསམ་གྱི་འདུག། ད་མ་ལངས་ཡིན་ན་ཉི་མ་གཅིག་ང་ཚོ་བོད་ཁོ་རའི་ནང་ལ་ཨ་ནི་གོམ་པ་རྒྱག་མ་ཐུབ་རྒྱ་མི་བཟོ་ཡ་ལ་ཏན་ཏན་བས་དངོས་གནས་ཐེ་ཚོམ་མི་འདུག། དེ་འདྲ་སོང་ཙང་བོད་ཡིག་ཚང་མ་པི་ལིས་ཐུགས་རྗེ་གཟིགས། ཚང་མ་དགོངས་པ་བཞེས་ཙང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་སྐྱབས་མགོན་རིན་པོ་ཆེ་བཀའ་གནང་འདི་སྐད་དུ་བས་སེམས་གཏིང་བཞག་བྱས་བྱས་ཚང་མ་ཚང་ཧ་རུ་བ་རུ་བྱས་སོ་སོའི་ལུང་པ་དེ་ག་འདྲས་བྱས་ག་འདྲས་བྱས་སོ་སོ་རག་ཡག་ཐབས་ཤེས་བྱེད་ཀྱི་འདུག། ང་རང་ཚོ་ལུང་པ་སླེབས་དུས་ཙང་བསྡད་ས་ཅིག་མ་གནས་ནས་སོ་སོ་སའི་ནི་སྙིང་གི་འདུག་ཨ། བྱས་ཙང་ང་ཚོའི་ལུང་པ་འདི་ང་ཚོ་ཐབས་ཤེས་ཡོད་རེད། རྒྱ་མི་ཤུགས་ཆེན་པོ་མོ་ག་དུས་ཡིན་ནི་མེད་ནི་གང་ཅི་ཐབས་ཤེས་བྱས་བྱས་གང་ཅི་ཅིག་བྱེད་ཡག་དུས་ཚོད་སླེབས་ཤག་བྱས་འདི་ཞུ་ཡ་ཡིན། ཨ་ནི་ཚང་མས་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རོགས། ཆོལ་ཁ་གསུམ་མི་རིགས་དེ་ཀུན་ཐུགས་རྗེ་གཟིགས། ད་ངས་ལག་པ་གཉིས་ཐལ་མོ་སྦྱར་ང་མ་གཅིག་གོང་ལ་ང་འདི་རྨི་ལམ་འདི་རྒྱག་ཡ་མ་ཤེས། སྐྱབས་མགོན་རིན་པོ་ཆེའི་བཀའ་བཞིན་སྒྲུབ་པ་བྱུང་། ཨ་འདི་བོད་གཞིས་བྱེས་བོད་མི་གང་ག་མཉམ་འཛོམས་ཡོང་བའི་ངས་རྨི་ལམ་རྒྱག་གི་ཡོད། ཐུགས་རྗེ་གནང་། ང་རང་ནི་ང་རང་མ་ཤི་བར་དུ་ངས་ལས་ཀ་ཅིག་བྱེད་ཡ་དེ་དྲིལ་བསྒྲགས་བྱེད་ཡ་དེ་ཡིད་ཆེས་བཏང་ཡ་དེ་ང་རང་གང་ཐུབ་ཐུབ་བྱེད་ཀྱི་ཡིན། དེ་ཞུ་ཡ་ཡིན། ཐུགས་རྗེ་གནང་། གངས་རིའི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། བོད་རྒྱལ་ལོ། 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 ང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་མགྱོགས་ཡོང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག། ཐུགས་རྗེ་ཆེ།